ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་ངེད་ཀྱི་ཁ་སང་ད་ལྟ་དམག་སྒར་ནས་ཨ་ནི་ཚུར་ད་ལྟ་ང་ཚོའི་གི་སྦིར་གྱི་ད་ལྟ་སྦིར་ནང་ལ་ད་ལྟ་གནས་ཡོད། ཨ་ནི་དམག་མི་གཅིག་ཁོ་རང་ཁ་སང་དམག་འཛིང་བྱས་ནས་དམག་འཛིང་ལ་ད་ཁོང་ཚོ་གི་ཕར་ཕྱོགས་ལ་ཅིག་མིང་ཡག་པོ་བཟོས་ནས་ཨ་ནི་ཚུར་སླེབས་འདུག་ར། ཡིན་ནའི་ལས་ངེད་ཀྱི་བརྙན་ཐུང་འདི་ཚང་མ་འདི་ནང་ལོགས་བླུག་ཡ་མི་འདུག་ཨ་ནི་ངས་ཁོ་རང་ཚོ་ཡང་ཅིག་གི་སྲུང་སྐྱོབ་དང་ག་རེ་ཆགས་ནས་ཁོང་ཚོ་གི་བླུག་ཆོག་མི་འདུག་ར། ཡིན་ནའི་ལས་ངེད་ཀྱི་མི་མང་ག་ཚོད་སླེབས་ཡོད་མེད། འདི་ཕེབས་བསུ་ཞུ་ག་ག་ཚོད་སླེབས་ཡོད་མེད་ངས་ཁྱུག་ཅིག་བླུག་ར། རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད། མཉམ་དུ་ད་དེ་རིང་ཅིག་གི་དམིགས་བསལ་གྱི་བརྙན་ཐུང་ཅིག་ཐག་རིང་པོ་འགྲོ་དེ་འདྲ་གས་བྱེད་ཡ་མེད་ར། ད་ག་སེ་ང་ཚོ་སྦིར་གཡས་གཡོན་དེ་བ་ལ་ཕར་ཅིག་འགྲོ་ཡ་ཡིན། དེ་མཉམ་དུ་ལ་ངས་བརྙན་ཐུང་འདི་བཟོ་དགོས་བསམ་སོང་། ཨ་ནི་གཅིག་ག་ལ་ངས་ག་ཅིག་ད་ལྟ་GoPro Hero8་འདི་ཨ་ནི་འཕྲོ་བརླག་ཆགས་སོང་། ཡིན་ནའི་ལས་ཨ་ནི་ངེད་ཀྱི་ད་ལྟ་ལོ་གཅིག་ལ་ཁོ་རང་གི་ཝ་རན་ཊི་ཅིག་ཡོད་རེད་བ། ད་ཁོ་རང་ལོ་ཚད་དེ་ཚང་རྒྱུ་རེད་དོ་རེད་བ། ཨ་ནི་སྟབས་ཡག་ག་ཅིག་ལ་ཨ་ནི་ང་ཁོང་ཚོ་གི་འབྲེལ་བ་བྱས་ནས་ཨ་ནི་ཁོ་རང་ལ་GoPro གསར་པ་རག་ཡས་ཀྱི་ཨ་ནི་ཅིག་གི་ད་རེ་བ་ཡོད་རེད་ལབ། ད་རག་གི་རེད་དེ་འདྲ་ལབ་མ་སོང་། ད་རེ་བ་ཡོད་རེད་ལབ་སོང་། ཁ་སང་ལགས་མཐའ་མའི་གི་བརྙན་ཐུང་ནང་ལོགས་ལ་ང་རྡ་རམ་ས་ལ་ལ་ད་ལྟ་ང་ཚོ་ཆུ་རྐྱལ་ས་འགྲོ་དུས་སྐབས་སུ་ལ་སྤྱིར་བཏང་ཆུ་ནང་ད་གས་རླུང་མེད། གས་སྐུ་ཅིག་དེ་འདྲས་བརྡབ་མ་སོང་། གས་སྐུ་ཅིག་ཆག་མ་སོང་། དེ་ཁོ་རང་རང་བཞིན་གྱི་རྦད་གློག་རྦད་ཁོ་རང་ཤི་སོང་། རྦད་མེད་པ་ཆགས་སོང་། འོ་དེ་འདྲས་འདྲ་བོ་ཆགས་སོང་ར། ཨ་ནི་ངེད་ཀྱིས་ད་ལྟ་ཁོང་ཚོ་ཡི་གེ་བཏང་ཕྱིན་མེལ་བཏང་ཕྱིན་ཆ་ཚང་ཅིག་ད་ལྟ་སྐད་ཆ་བཤད་དང་བཤད་བཞིན་པ་ཡིན། ཚང་མ་སྨོན་ལམ་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད་རོགས། GoPro དེ་ཡོད་དུས་ཡང་ཏིས་བདེ་བོ་འགྲོ་སོང་། ག་བ་ག་ས་ཁྱེར་ནས། ད་ཡང་ད་ལྟ་ངེད་ཀྱིས་ཤུཊ་བྱེད་ས་དེ་ཀེམ་ར་800D་ནས་ཤུཊ་བྱེད་དུ་ཡོད་རོགས། ལགས་སོ། ཨ་ནི་ཚང་མ་མུ་མཐུད་ནས་དེ་རིང་གི་བརྙན་ཐུང་འདི་གཟིགས་རོགས་བྱེད། ཚང་མ་ཕྱི་ལོགས་ལ་ཅིག་ཁྲིད་འོ་རོགས། ང་ཡི་བརྩེ་བའི་བོད་རིགས་སྤུན་ཟླ། ད་ལྟའི་དུས་ཚོད་ནི་ཉལ་ནས་བསྡད་ཡས་ཀྱི་དུས་ཚོད་མ་རེད། ད་ལྟའི་དུས་ཚོད་དེ་ང་རང་ཚོ་ཚང་མ་ཡར་ལངས་ཡས་ཀྱི་དུས་ཚོད་ཆགས་བསྡད་ཡོད། ད་ལྟའི་དུས་ཚོད་དེ་རྡོག་རྩ་གཅིག་སྒྲིལ་བྱེད་ཡས་ཀྱི་དུས་ཚོད་རེད། ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་ཚང་མ་ལག་པ་མཉམ་དུ་སྤྲད་ནས་མདུན་ལ་ཐོན་ཡས་ཀྱི་དུས་ཚོད་རེད། ད་ལྟའི་དུས་ཚོད་དེ་ལ་ཆོལ་ཁ་ཆོས་ལུགས་རྩོད་ནས་བསྡད་ཡས་ཀྱི་དུས་ཚོད་མ་རེད། ད་ལྟའི་དུས་ཚོད་དེ་ལ་ང་དང་ཁྱོད་ལབ་ནས་བསྡད་ཡས་ཀྱི་དུས་ཚོད་མ་རེད། ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་ཚང་མ་མཉམ་རུབ་བྱས་ནས་རྒྱ་དམར་དགྲ་བོའི་ལག་ནས་རྒྱལ་དར་དེ་ཚུར་འཕྲོག་ཡས་ཀྱི་དུས་ཚོད་ཆགས་བསྡད་ཡོད་རེད། ང་ཡི་བརྩེ་བའི་བོད་རིགས་སྤུན་ཟླ། ད་ཉལ་ནས་མ་བསྡད། ང་ཚོ་ཚང་མ་ཡར་ལངས་ཡས་ཀྱི་དུས་ཚོད་ཆགས་བསྡད་ཡོད། ང་རང་ཚོ་ཚང་མ་ཡར་ལངས་ཡས་ཀྱི་དུས་ཚོད་རེད། भारत माता की जय! भारत माता की जय! वंदे मातरम! वंदे मातरम! वंदे मातरम! भारत माता की जय! भारत माता की जय! ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་ངས་ད་ལྟ་དེ་རིང་འདིའི་ནང་ལོགས་ལ་ས་ཆ་གསར་པ་ཅིག་སྟོན་དགོས་བསམ་སོང་ར། ད་ལྟ་སྦིར་ཁོ་ར་ནང་ལོགས་ལ་རེད་ཤག་ང་ཚོ་ཤེས་རབ་གླིང་ཕར་མ་འཛུལ་བ་བྱས། ཨ་ནི་ད་ལྟ་སྦིར་ཆུ་ཁ་ནས་ཚུར་སླེབས་ཡར་འཛུལ་བ་ཡིན་ན་ཨ་ནི་དེ་འདྲའི་རོ་ཞིག་འདུག་ཟ་ཁང་ནང་ལོགས་ལ་སྟོན་དགོས་ར། རྣམ་པ་ཚོ་ཚང་མ་ལ་ཟ་ཁང་དེའི་མིང་ལ་ཀ་སི་བྷ་རེད་ཤག་ཨ་ནི་ངས་ནང་ལོགས་ལ་སྟོན་དགོས་ར་ཚང་མ་ལ། देखिए, इसमें अगर आप देखेंगे और हम लोग लॉन्ड्री खुद नहीं धोता, बहुत कम धोता है खुद। हाँ। लॉन्ड्री पालमपुर धुल के आता है। अच्छा, पालमपुर से? हाँ। अच्छा, कितना साफ साफ है आपका, फुल क्लियर। और क्योंकि ये जो है टेंट में ये बहुत कम मिलता है। हाँ, ये बहुत कम ये मिलता है। Dressing room. हाँ, dressing room. Dressing room, कपड़ा कुपड़ा रखने के लिए। हाँ। क्या होता है कि लेडीज लोग जब कपड़ा चेंज करता है, हाँ। लाइट होता है तो टेंट में शैडो बाहर जाता है। हाँ। तो one can comfortably, मतलब यहाँ पे कर्टन खेंचा अपना, हाँ, चेंज कर सकते हैं। चेंज कर लिया। अच्छा, यहाँ कर्टन है ना? हाँ जी। अच्छा, अच्छा। तो सारा ज़िंदगी फाइव स्टार में काटा था, तो फिर उसी हिसाब से हाइजीन को रखते हुए हाँ। पूरा प्लान किया है। आपका नाम क्या है? दिनेश पॉल। दिनेश पॉल। अच्छा, अच्छा। अच्छा लगा आपसे मिलके। My pleasure. नहीं, मैं लोकल, मतलब अपना हाँ। साथी लोग है, साथ में रहता है तो हमको पता ही नहीं। हाँ, वही तो, हम पहली बार पता लगा। जगह बहुत सुंदर है। अच्छा, अभी तो काम चला होगा ना? वाह, अच्छा है। तो इसमें बुफे लग जाता है। हाँ, बुफे यहाँ लगेगा ना? बुफे में लग जाए और नीचे इंडक्शन रख देते हैं। अच्छा, अच्छा। तो you get hot food. हाँ, सही है। इंडक्शन को गर्म खाना। सही है। ज़्यादा ये ग्रुप को सही है ना? ज़्यादा ग्रुप आएंगे ना, उसको ग्रुप सही है। मेरे पास ऑफिस का बहुत आता है लोग, कॉर्पोरेट कॉन्फ्रेंस किए यहाँ। हाँ, अच्छा, वो सही होता है ग्रुप का आएंगे तो। I am Dinesh Paul and I am based at Bir. ये कैंप कस्बा से बोल रहा हूँ मैं अभी, मेरा कैंप है ये। इसमें हमने 12 luxury Swiss tent लगाए हुए हैं। We have, जिसमें 14 बाई 12 का रूम साइज़ है कुछ टेंट्स का, कुछ का 12 बाई 12 का रूम साइज़ है, 5 बाई 7 का बाथरूम है and then there is a dressing room of 5 by 6 का बरांडा है। Then camp में एक्टिविटीज़ के लिए we have river crossing, we have Burma Bridge, we have sled walk, tyre bridge है लगा हुआ, बर्मा ब्रिज है, then camp fire है। इसके अलावा पैगोडा लगा हुआ है, ओपन एयर में बैठना है तो this terrace is there. Then kitchen, then we have restaurant जहाँ पे वन टाइम पे 40 people can sit together and dine. हमारे फूड के बारे में मैं ये कह सकता हूँ कि अपने मुंह से तारीफ़ नहीं करूँगा। You can see review. मेरे कैंप का नाम है कैंप कस्बा बीर रिजॉर्ट। तो कस्बा में KASBAH, camp कस्बा बीर रिजॉर्ट। आप उसको देखिए, आइए, एक बार आइए, try this place. साथ में रिवर चल रही है, आप रिवर का एंजॉय कर सकते हैं। You can have bath in the river. काफ़ी बड़ा ग्राउंड है, you can play there. अगर आप क्रिकेट खेलना चाहते हैं, कोई और गेम खेलना चाहते हैं, all facilities are there, so you are all welcome. That's what. और हम तो बैठे हैं आप लोगों की सेवा के लिए, क्योंकि मैं खुद काफ़ी टाइम बाहर रहा हूँ, दिल्ली में 35-40 साल रहा और खूब काफ़ी कैंप्स वगैरह विज़िट किए, तो उसको देख के फिर one of the best camp बनाने की कोशिश की है। जब तक आप आएंगे नहीं, देखेंगे नहीं, इवैल्यूएट नहीं करेंगे तो पता नहीं चलेगा। तो you are all welcome. हमारा नंबर है, मेरा पर्सनल नंबर है 9810050709। कैंप के दो नंबर हैं, वो कैंप की साइट में आप जैसे जाएंगे, कैंप कस्बा बीर रिजॉर्ट, उसमें आपको वो दोनों नंबर मिल जाएंगे। And most welcome. ཨོ་ཁེ། ད་ད་ལྟ་ཁོ་རང་གིས་འདུག་བྱས་ནས་སྐད་ཆ་བཤད་སོང་རོ། ཨ་ནི་མི་ཧང་སང་ཡ་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་མཇུག་མ་དེ་བིར་དེ་བ་སླེབས་པ་ཡིན་ན་དེ་ལ་ཁྱུག་ཞིག་ཕེབས་དང་རོ། ཨ་ནི་གོང་ད་ཡར་མར་སྐད་ཆ་བཤད་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་གིས་གྷ་རན་ཊི་ག་རེ་སྤྲད་ཀྱི་ལབ་ན། ཁོ་གིས་ད་ལྟ་རུམ་ནང་ལོགས་ལ་སྤྱིར་བཏང་ང་ཚོ་ཀེམ་པིང་མང་ཆེ་ཨ་ནི་གཅིག་གི་རུམ་ནང་ལོགས་ཀྱི་ད་བཏིང་ཡ་འབྱོར་བ་ཅ་དར་དེ་མང་ཆེ་ཁྲ་ཁྲ་པ་རུ་བཏིང་གི་འདུག་ཁོ་རང་གི་རྦད་དཀར་པོ་རེད་ཤག་ཉི་མ་རེ་རེ་ལ་ཁོ་གིས་འདི་ཆ་ཚང་བཀྲུ་གི་ཡོད་ལགས་སོ། གལ་སྲིད་ཁྱོད་རང་ཚོ་གི་ཉལ་ས་གི་ཕོ་ཀེཊ་འདི་གི་ནང་ལོགས་ལ་སྐྲ་གཅིག་ཐོན་པ་ཡིན་ན་ཁོ་གིས་ཉི་མ་འདི་གི་དངུལ་ལེན་གི་མེད། ཧྥི་རི་ཡིན། དེ་འདྲའི་ཁོ་གྷ་རན་ཊི་བཤད་འདུག་རོ། ཨ་ནི་ཕེབས་དང་རོ། ཡོད་སྐྱིད་པོ་འདུག་ས་ཆ། འདི་འདྲའི་ང་ཚོ་བིར་ནང་ལོགས་ལ་བསྡད་པར་ད་ས་ཆ་དེ་འདྲ་རྙེད་བྱ་དེ། ཀེ་ཨོ་ཟ་དེ་དེ་གེ། ད་འདི་ཀོ་མན་ཌོ་ཊེ་ནིང་རེད་ཤག་ཀོ་མན་ཌོ་ཊེ་ནིང་རེད། ཀེ་ག་ལེ་ག་ལེ་ཤེས་ཀྱང་། ཨོ་ཁེ། འདི་ང་ཚོའི་ཕར་སི་ཊི་ཨེགས་པི་རི་ཡན་སི་རེད། ཨོ་ཁེ། थोड़ा वो होता है। Thank you དེ་གེ། འདི་གར་ཐེངས་མ་གཉིས་གསུམ་འཛེགས་དང་རོགས་བེད་པོ་འདི་ཆ་ཡ་རེད་ཤག་ཁ་ལོ། ཨོ་ད་ཡ་ཧོ་བེད་དུ་ཡ་རེད་ཤག་ད་ཀི་ལོ་15 15 ཀྱང་ཡོད་པ་ད་ཡིན་ན། अब मेरा वेट तो 94 है। चलेगा, चलेगा। Good. Oh, good. Nice. Nice. फंस गया। इसका बहुत प्रैक्टिस अच्छा है। ང་ཚོ་བྱས་ད་ང་ཀི་ལོ་94རེད་ད། ཀི་ལོ་94། बहुत सही। इसका भी टेक्निक होता है थोड़ा। हाँ, हाँ। विंटर में। ཨོ་ཁེ། ད་ང་ཚོ་ད་ལྟ་དེ་འཛེགས་ཡིན་པ་དེ་འདི་དང་ཕར་ཚུར་གཉིས་ཀ་འཛེགས་ཐུབ་སོང་བ། སྤྱིར་བཏང་གཟུགས་པོ་ལྗིད་ཁོག་ཆེན་པོ་རེད་བ། དཀའ་ལས་ཁག་པོ་འདྲ་ཞིག་འདུག་རོ། རྣམ་པ་ཚོ་ཕེབས་དང་རོགས་བྱུང་མ། བདག་པོ་དེ་ཁོ་རང་རེད། ཨ་ནི་མི་ཡག་པོ་འདུག་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་མཚམས་བཞག་ཡ་བྱེད། ཕར་ཐུག་རོགས། अच्छा, आपसे मिलके बहुत अच्छा लगा। Thank you. फिर दोबारा आएंगे ज़रूर। Most welcome. I'm looking forward to host you guys. Thank you, thank you so much. ཡ་ཡ། ཨ་ནི་ང་ཚོ་དེ་ཕར་འགྲོ་རོགས། ཨ་ནི་རྣམ་པ་ཚོ་ཕེབས་རོགས་བྱེད་རོགས། ས་ཆ་སྐྱིད་པོ་འདུག་འདི་ནི་འདི་གི་རྒྱབ་ཅིག་འདུག་འདི་འོག་ལ་ཆུ་འདུག་རོགས། དེ་ལ་རྒྱུ་མ་སྤུ་གུ་འགྲོ་རྩེད་མོ་རྩེ་ས་འགྲོ་དང་། ཨ་ནི་འོ་དེ་འདྲ་རེད་འདུག་ཨ་ནི་ཁོ་ཚོ་གི་གོང་ད་ལྟ་ཨོ་སི་འདྲ་བོ་ཅིག་ལབ་ཀྱི་འདུག་རོགས། ཡིན་ནའི་ལས་གོང་ལ་དཔག་པའི་ཨ་ནི་རུམ་དེ་ཚོ་དཔེ་ཡག་པོ་འདུག་ནང་ལོགས་ལ། ཨ་ནི་ཁོས་ཀྱི་ཅིག་ཀོན་ཕི་ཌེན་གདེང་ཚོད་ཆེན་པོ་ངང་ལབ་ཀྱི་འདུག་རོགས། ཉི་མ་རེ་རེ་ལ་ཁོས་ཀྱི་ནང་གི་བསྡད་ས་ཅ་དར་ཉི་མ་རེ་རེ་བཀྲུ་གི་ཡོད། གལ་སྲིད་ཁོ་རང་གི་ད་ལྟ་ཉལ་ཆས་ཡོད་རོགས། ཉལ་ཆས་འདི་གི་ནང་ལོགས་ལ་སྐྲ་རྐང་གཅིག་སྤུ་རྐང་གཅིག་དོན་བ་ཡིན་ན་ཁོས་ཕི་རི་སྤྲད་དགོས་དེ་འདྲ་ལབ་ཀྱི་འདུག་རོགས། ཨ་ནི་ཕེབས་ཤོག་ས་ཆ་དེ་འདྲའི་འདྲ་ཞིག་འདུག་ད་ལྟ་ཁོང་ཚོ་གསར་པ་བཟོས་འདུག་རོགས། མང་པོ་ཞིག་འདི་སྒང་ལ་ཌའི་ནིང་འདྲ་ཞིག་འདུག་རོགས། ས་ཆ་འདྲ་འདྲ་ཞིག་རེད་ཤག་དེ་སྐྱིད་པོ་འདུག་ལགས་སོ། ཨ་ནི་ཕར་ཐུག་རོགས། ཨ་ནི་ད་ལྟ་ང་ཚོ་ས་ཆ་རྙེད་དེ་ས་ཆ་ཡོད་སྐྱིད་པོ་འདུག་རོགས། ཨ་ནི་གུར་ནང་བསྡད་གཅིག་པུ་མ་རེད། ད་ཡང་ཁྱེད་རང་ཚོ་ཅིག་ཡར་སྒང་ལ་ཉོས་པ་ཡིན་ན་ཡང་མར་སླེབས། ཨ་ནི་ཆུ་འདུག་དེ་ ཆུ་འགྲམ་ལ་བསྡད་འདུག་འདི་ཚང་མ་ཆུ་རེད་ད། དེ། འདི་མ་ཚང་མ་ཆུ་རེད། དེ། མ་ཚང་མ་བསྡད་འདུག་རོ། ཁོ་ཚོ་གི་ས་ཆ་འདི་ས་ཆ་དཔེ་ཆེན་པོ་འདུག་ཁོ་ཚོ་གི་ས་ཆ་ཡོད། འདི་ཚང་མ་ས་ཆ་རེད་ཁོ་ཚོ། འདི་ཚང་མ།